ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཀྲིན་ཀྲིན་དང་ང་ག་འགྲོ་གི་རེད། དགོན་པ་ལ་འགྲོ་གི། དགོན་པ། དགོན་པ་ལ་ཡིན་གྱི་མཉམ་བྱུང་དོ། ད་དེ་རིང་ངས་ཁོ་ལ་ཤེས་རབ་གླིང་དགོན་པ་ལ་འགྲོ་ལེ་ཡིན་ན། ད་ང་ཚོ་ཤེས་རབ་གླིང་གི་དགོན་པ་དཔེ་རྩ་ཆེན་པོ་རེད། ཤེས་རབ་གླིང་དགོན་པ་ད་འགྲོ་ཡ་ཡིན། ད་འགྲོ་གི་ཡོད། ང་ཌ་རའི་ཝར་བྱེད་དུ་སྐད་བཏང་འདུག་ཨ། སྦག་སྦག་རང་ནི་སོ་ཏེ་རེད་བསམ་གི། ད་ཁྱེད་ཞེ་ན་སོ་ཏེ། གཞན་ཡིན་ན་ཡག་ག་སུ་འདི་ད་ཤོང་མ། རེད། ཨ་མ་མ། ཁྱེད་ཨེ་འདྲས་ཐོག་ད་ད། Uber ride, Uber ride. སྐུ་མཁྱེན་ག་རེ་དེ་ཞེ་ན་སོ་ཏེ་དང་། ས་ཆ་ཡ་ཡི་ཟེར་གི་འདུག་འོ་དེ་རེད་ཀྱེ། ཏ་ཏ་སྟུ་ལ། ད་དེ་ནི་ར། ཇང་གལ་དཔེ་ཞེ་ན་གཙོ་བོ་ར། དོམ་དང་གཟིག་དང་སྟག་དང་ལ་ཡ་ཇོ་ཡ། कुछ भी चांस ཡོད་ད། फुल चांस। ཨོ་ཀེ། ཨ་ནི་ཞེད་དགོས་མ་རེད་ད། གལ་སྲིད་དོམ་ལས་འགྲོ་ཕྱིན་ན། ཀྲིན་ཀྲིན། ཨོ། སེམས་ཁྲལ་མ་བྱེད་ལོ། ཨོ། སྦག་སྦག་ངས་བཏང་གོ་ཁྱོད་རང་ལ་ཟ་བཅུག་མི། ད་དེ་དཔེ་སྐྱིད་པོ་དེ་ནི་མ་ཨིན་ཇི་དེ་ཚོ་ར། ཁུ་སིམ་བྱས་ནས་པིས་བསྡད་ས་ཡོད། ག་རེ་མཚམས་རྒྱག་ནས་བསྡད་ཡོད་ད། འོན་ཏེ་བསྡད་ས་རོ་དཔེ་ཡག་པོ་དེ་ཡིར་གི། མཚམས་ཞུ་དེ་ཡིར་ད། ཨོ་དེ་དང་དེ་ཁོ་ཀེ་ཕི་ཤོབ་ཡག་པོ་འདུག་ཨོ། སྐུ་ཞབས་ཚང་མ་འོ་དེར་འགྲོ་གི་རེད། སྐད་གྲགས་ཚ་བོ་རེད་ད་དེ། ཀྲིན་ཀྲིན་ལེ་ར་ང་ལ་སྦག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 ་ག་འགྲོ་ཡ་ག་ཅིག་ཅན་སེ་མང་པོ་རག་ཁོ་རང་ཀྱག་ད་ལབ་ཆེ། What a view ལས། ཡི་གེ་ཉག་པོ་དཔེར་དོ། गाड़ी वाला आ गया कचरा देगा। ང་ཚོ་འགྲོ་ཆོག་ཡོད་འགྲོ་ཆོག་ཁོང་ཚོ་འགྲོ་ཆོག་མ་རེད། ཨེ་འདྲ་འགྲོ་ཆོག་རེད། ད་བོད་པ་བོད་པ་འགྲོ་མ་བཅུག་ན་ག་ད་ན། ཨ་མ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 ། གང་ཞིག་སྐད་ཆ་དྲི་བར་ད་འགྲོ་ཆོག་འགྲོ་ཆོག་ད་ལས་སོ་ལེན་ཆེ། ད་ང་ཞིག་པར་ཀིང་འགྲོ་བཞག་རེ་བཞག་ག་རེ། ཉི་མ་འགྲོ་ད་ཤོག་ཨོ་དེ་བཞག་གོ་ར་ང་ཚོ། དེ་ལ་དེར་དགོན་པ་གི་ཀེན་ཊིན་འགྲོ་ཡོད་འགྲོ་ཆོག་ང་འགྲོ་ཆེ་རེད། ཨོ་དེ་ལ་བཞག་གོ་ར་སྦག་སྦག་དེ་ཤོག་དེ་ནི་འདྲ། ཁྱི་རྫི་ག་ཡོད་ར་ད་ད། མ་ལ་ད་ཀུ་ཤི། ང་ཚ་ལ་མ་རེད། ཁོ་ཚོ་ཚ་ཁོ་ཚ་ཅི་ལོ། ཡ། ཁོ་གི་ཤོ་ལ་སི་ངའི་ཤོ་ལ་མེད། འདྲ་མ་འདྲ་ལབ་མ་དེ་ཚེ་ཁྱང་། དེ་དེ་ན་བྲེར་ཏེ། དེ། ཨ་མ་ལོ་གསར་སྐབས་སུ་ད་29་འཆམ་ད། དེ་གང་ཚ་ཕུལ་ཆེ་གི་ད། དེ་གང་ད་ད། Big fan, big fan, miss you. Big fan, big fan. དེ་ད་ལབ། དེ་ཀྲིན་ཀྲིན། དེ་ལ་ར་ཆོས་ཅིག་ཡོད་རེད། པེ་ཤ་བླུགས་ས། དེ། ཀོ་ཡིན་བླུགས་སྨོན་ལམ་རྒྱག་ཨེ་ཡུ་རོ་ཡི་འདུག་རྒྱ་གར་པེ་ཤ་ཡི་འདུག་རྒྱག་ཚོད་འདུག་ག་རེ་ཡུ་རོ་རྒྱ་གར་པེ་ཤ་རེད། ཁོ་ཡི་དེ་རེད། གོ་གོ་དེ་ཡུ་རོ་མ་རེད། ཡུ་རོ་བླུགས་རེད་མི་ཀན་ཇུས་གི། ཨེ་འདྲ་མ་ལབ་ལོ། ཡུ་རོ་མ་འདུག་ཀན་ཇུས་རེད། ཡ་ལོ་ཇུས་ད་ཡུ་རོ་འགྲོ་དོ། དེ་རིང་བི་ལོག་འདི་ངས་ག་ཅིག་འགྲོ་མི་འདུག་ཀྲིན་ཀྲིན་ག་ཅིག་འགྲོ་འདུག་ཀྲིན་ཀྲིན་ཅན་ཅན་མཐོང་ཡ་ཆ། Camera not allowed ལ་སོ། ལྷ་ཡུལ་ལ་འགྲོ་དུས་གོམ་པ་རྒྱག་འགྲོ་གི་ཡ། འོད་ཚང་ལ་རྒྱུག་འགྲོ་དུས། དེ་ཤེས་རབ་གླིང་དགོན་པ་གི་ཀེན་ཊིན་ལ་སླེབས་ར་ཡ། ད་ཀེག་ཞིམ་མདོག་ཁ་ཅིག་བཟོས་ཤག་ཀེ་རོཊ་ཀེག་ལེ་མོན་ཀེག་ཌི་ཟལ་རེད་ཤག་ལེ་མོན་ཌི་ཟལ་ཡིན་ས་རེད། བ་ན་ན་ཀེག་ཅོག་ལེཊ་ཀེག་རེད་ཤག Cheese cake and apple pie. ཨེ་པལ་པའི་དང་ཅིས་ཀེག་བཟོས་ཚར་ཤག་ཀེག་कौन बना रहा है? आप बना रहे हैं? हाँ? बड़े। དེ་ཡི་དུ་ཨའི་ཕིལ་ཊ་ཝར་དེ་ལ་ཡི་དུ་ད། ད་མར་འགྲོ་ཡ་རེད་ད། ད་པིབ་པིབ་ལབ་མ་ཤེས། མིག་ཤེལ་དེ་ཨོ་གོ་ད། དེ་ཇུ་ཡི་མིག་ཤེལ་གོ་ད་དེ་གོ་ད། मैं नीचे सीधा जाऊंगा भाई। रास्ता काफी खराब है भाई। ཨ་མ་མ། ཀོ་ལོ་སི་འདུག་ཡག་པོ་བསྡད་ཤག་ད། ད་མཆོད་རྟེན་ཡོད་རེད་ལ། ད་སྦག་སྦག་འདི་ཟུར་ལ་བཞག་འོ་དེ། འོ་དེ། ཁབ་ཏུ་ཁབ་ཏུ། འོ་དེ་བཞག་རྡོ་གོར་འདི་བསྡད་བཞག་གོ། ཤིང་ནགས་བ་ལ། ཤིང་ཏོག་ད་ལས་སུ་ལེན་བྱེད། དེ་ད་དེ་ལ་མཆོད་རྟེན་108་ཡོད། རེད། མཆོད་རྟེན་108་དང་། You can count. You can count from here. ཝེ། ཊིན་ཊིན་གྱི་ཊེ་ལེན་ཊི། ཊིན་ཊིན་གྱི་གིཕ་ཅིག་དེ་སི་མོ་ག་ད་བར་ཆོས་ཀྱི། ཕྱི་རྒྱལ་ལས་ར་སོ་སོ་བི་ག་རི་འགྲོ་དེ་ར་དེ་ལས་ར་ཨ་ནི་སེཊ་སབ་ཡིན་པ་འགྲོ་དེ། बच्चे खुश तो རྒྱ་གར་ལ་རྒྱ་གར་ལ་ང་ཚོ་ཝེ་ལུ་དེ་འདུག་ཨ་ཡ། ཁོང་ཚོ་ག་ཅི་འདུག་ཨ་པེ་ཤ་ལ་སྙིང་རྗེ། ཁོང་ཚོ་དཔེ་ཝེ་ལུ་འདུག་ཨ་སྙིང་རྗེ། ང་ཚོ་ཕ་གི་གི་སྒོར་མོ་གཅིག་གཉིས་ཀྱི་འདི་ལུང་པ་ལ་ཕོན་ཆེན་པོ་ཆགས་ར། खुशी। वो खुशी अलग है। ད་ཕར་འགྲོ་ནས་འོ་དེ་གཅིག་པོ་གོ་ཆོད་ཤི། ཚུར་ལ་དེ་གཅིག་སྤྲད་ར་སྐྱིད་པོ་རེད་ཟེར། འདུག་ཨ། འོ་དེ་དངོས་གནས་འདུག बाकी तो खाना लगा है जी, खाना शायद नहीं मिलता, तो मैं नहीं खा रहा। ར། ཕ་གི་ལ་ནི་ཨ་ཆུང་ཆུང་ཅིག་ཉོས་ནས་ཨ་མ་གོང་ཆེ་ལ་ལུ། ངའི་རོགས་པ་ཚོ་ང་ལ་ད་ང་ཀན་ཇུས་ཞུ་འདུག་ལ། ང་ཀན་ཇུས་ཞུ་རྒྱུ་མཚན་འོ་ཟེར་ད་དེ་སྤྲད་ཐུབ་འདུག་དེ་ལ། ཨ་འདི། འོ་དེ། It's okay. ཕྱི་རྒྱལ་ལ་ཀན་ཇུས་བྱེད། རྒྱ་གར་ལ་ཕུལ་སྤྲད་དགོས་ར། ཁོ་གི་བསགས་བསགས། ང་ཚོ་ཚང་མ་ཇ་ཇུས་བཏུང་ག་འགྲོ་དུས་པེ་ཤ་སྤྲད་ཀྱི་མི་འདུག་ཨ་ཁོ་གི། འོ་དེ་བསགས་བསགས་དེ་དེ་ང་རང་ཚོ་དགེ་བ་བཏང་རྒྱུ་དང་གཅིག་པ་རེད། ཏིན་ཏིན་ནས་འོ་དེ་རེད། སྙིང་རྗེ། ཨོཾ་མ་ཎི་པདྨེ། ད་ཅི་དགོན་པ་ཕ་གི་འདུག་དེ་དཀྱིལ་མ་དེ་མཚམས་ཁང་རེད་འདུག་ང་གཉིས་ད་ཅི་ལམ་ཁ་ནོར་ནས་འགྲོ་ཡིན་པ། མཚམས་ཁང་རེད་ཤག་མཚམས་ཞུ་ས་རེད་ཤག་ད་ཅི་ང་གཉིས་ནོར་ནས་འགྲོ་རེད། ཉི་མ་ཆུང་ཆུང་སྐབས་སུ་ང་ཚོ་དེ་སླེབས་གོ་ར། དེ་ནས་འདི་ད་ཕ་གི་དགོན་པ་ད་ཅི་འགྲོ་ཡིན་པ་ང་ཚོ། དེ་ནས་དེ་ཇང་གལ་ནང་ལ་གོམ་པ་བརྒལ་ནས་སླེབས་གོ་ར་ད་ང་ཚོ་དེ་བར་དུ། ནས་འབུ་པད་པ་རྐང་པ་ཚང་མ་འབུ་པད་པ་སྦྱར་གི་རེད། ད་དེ་ལ་ཡོད་རེད་ད་འབུ་པད་པ་ཡོད་མང་པོ། ཆ་དུས་འདིང་གི་ད་གོ། ད་ད་ལྟ་ཡོད་ན་གང་ཤེས། སྔོན་མ་སྔོན་མ་ཡོད་རེད་ད་ཆུང་ཆུང་སྐབས་སུ་ང་ཚོ་མང་པོ་སླེབས་གོ་ར། ཨ་ནེ་གི་བུ་མོ་དེ་ཚོ་མཉམ་སླེབས་ཏེ། ཀ་མ་ར་མ་ཆན་ཇུ་ལེགས་བཤད་ང་ཚང་མ་དེ། ག་ཚོད་ག་ཚོད་སླེབས་ཚར་ཨ་ནེ་པ་ཤི་མཉམ་དུ་ང་སྐྱག་རྫས་ལེན་ད་ཡོང་། ཆུང་ཆུང་སྐབས་སུ་དེ་པ་རུ་དེ་ནས་གོམ་པ་བརྒལ་ནས་སླེབས་ཕྱིན་ཇང་གལ་ནས་སླེབས་ཡ། མཚམས་ཁང་ཕ་གི་དང་། ད་འོ་དེ་མཚམས་ཁང་ཆགས་རེད། སྔོན་མ་ཨ་མ་དགོན་པ་དཔེ་རྩ་ཆེན་པོ་རེད། དགོན་པ་དེ་མཚམས་ཁང་འདྲ་བོ་ཆགས་འདུག་སྔོན་མ་ཕ་གི་དེ་ནས་མི་དེ་ཚོ་ཕ་གི་མཇལ་ཁ་སླེབས་ཀྱི་རེད་ད། ཕ་གི་དགོན་པ་དེ་ཡ། ད་གང་ཞོག་དེ་ཁུ་སིམ་འདྲ་བོ་རེད་ད་ཡ། ཕ་གི་གཅིག་ཁ་ཁ་མཚམས་ཁང་འདྲ་བོ་ཞུ་དེ་རེད་ད། 108་རང་ཡོད་ས་རེད་ད་ཞུ་འགྲོ། ཡོད་རེད་གི། 108་ཡོད་རེད། དེ་ཕ་གི་དེར། དགོན་པ་ཕ་གི་ད། ཉི་མ་ང་ཚོ་ཆུང་ཆུང་ཟེར། སྦག་སྦག་ལས་ང་འགྲོ་ཡིན་གི་རེད། ཡ་ག་ལེ་ང་ཚོ་ཡར་རང་ཚོ་སྐོར་ར་གཅིག་ཆག་སྐོར། ཨ་ལེ་ལེ་ལེ། ཡར་ལི་ར་ནི་སྦག་སྦག་བཏང་ཕར་རང་ཚོ་ལོག་འགྲོ་ཡར། ང་ཚོ་གི་དབུ་ཟག་དང་ལས་ང་ལིང་མེད་ལ་འདྲ་བསམ་ཟེར། ཡག་པོ་བཤད་ཁྱོད་ཁ་སང་ནས་ང་འགྲོ་འགྲོ་འགྲོ་བཅུག་ཡིན་པ། ཨ་ཅག་ངའི་སྦག་སྦག་ཕ་གི་བཞག་དགོས་ལ་ཟེར། ཨ་དེ་ཕྱིར་ཨ་ཅག་ང་ཡི་ལམ་སོ་ཁྲིད་ནས་འགྲོ་དགོས་ས། སྐས་མཚམས་ལ་སླེབས་ར་ཨ་ཅག་ཁྱོད་ར་རྒྱགས་པ་ཆགས་འདུག་ལ་འགྲོ་ལ་གོམ་པ་ཁྱེར། ཁྲིད་འགྲོ་ཟ་དགོས་ཡ་ཛ་བར་དསྟི་དེ་མ་ག་རབ། ད་དེར་ཁ་ལག་ཟ་ས་འགྲོ་ཡ། སུ་བ་ཁེ། དགོན་པ་རང་ག་ཅི་རེད་ཤག་ད་gift house ད་ཚང་མ་འདུག Guest house and gift house. དེ་ལ་ཚོང་ཁང་ཆུང་ཆུང་ཅིག་རེད་དེ་མིག་ད། ཉི་མ་ང་ལེན་པ་དེ་ལ། དྲིན་དྲིན་འདི་ན་སྐོར་ར་རྒྱག་འགྲོ་སོང་། ཤུགས་རྒྱབ། ཏིང་ལ་ངས་མི་འདུག་ག་རེ། མི་འདུག་ཏིང་ལ་ངས་འདི་ཀོ་ཚོ་དེ་གོ་ཤི། སྐད་དེ་གོ་ས་དེ་གས་ཤེ་ན་ཚོགས་འགྲོ་ཞིག་འདུག་ད། དེ་ད་གང་ཆགས་ཚ་ཤི། དེ་ཡོད་རྙིང་པ། རིན་པོ་ཆེ་ལ་དེ་བཟོ་བཀོད་བཏང་ན་གནང་བ། ཁོ་ན་བར་དང་ཁ་བྲལ་བས་ནི་བས། རྫུན་མ་ཡིན་འདྲེ་རི་ཀེ་སི་ཆི་དེ་ཤི། གང་ཟག་རེ་དེ་ངུ་ཆུ་སོང་ང་དཔེ་ཆ་ག་ཚོད། ཞེ་ན་ཚོགས་འགྲོ་ཞིག་དང་། ཨོ་འདི་ནི་ཐོན་དགོས། འདི་ནི་མ་ཐོན་དང་པོ་དེ། ཚོང་ཁང་ཆེན་པོ་ཅིག་འདུག་བས། ཨོ། ཨ་མ་སྙིང་རྗེ་ལ། ཨ་མ་ཀ་ཡོད་ད་འགྲམ་རེད་ད་མ། བྱིང་པ་དེ་ད་ཀ་ཡོད། གོང་ས་མཆོག་གི་སྐུ་པར་ར་ཡོད་ཡུལ་རྙིང་པ་ཅིག་འདུག་ད་དེ་ཚོ་དཔེ་རེད་རེད་ད། སྐུ་པར་དེ་ཚོ་རག་མར་ད། དེ། དཀོན་མཆོག་ད་འདུག་ད་འདུག་དངོས་གནས་འདུག་ལས་བྱེད། ད་དེ་འདྲ་མ་འདྲ་ཉོས་དེ། ད་འདུག་དངོས་གནས་འདུག་ལས། སེམས་ནང་ངེས་འདི་འདྲ། ཨོ་ད་འདུག་ལས་ད། ད་ཡོད་ན་མེད་ན་ཚང་མ་འདུག་ད་དེ་ལ། གཟིགས་ད་ཚང་མ་འདུག་ཧྥ་རན་སི་ནས་ཨ་ལས། ང་ཧྥ་རན་སི་ས་ཅིག་འགྲོ་ཡིན། ཨ་ལས། ང་14་དེ། 14། ཅ་ལོ། དེ་པི་པི་དང་སྟག་སྟག་ར་ཇུ་ར་ཇུ་ར་ཇུ། ए बेटू। और भैया, बस बढ़िया सब कुछ? सब बढ़िया। सब बढ़िया चल रहा है लसते। ར་དྲི་མ་ར་ཁ་ར་ཞིམ་པོ་རུ་སྟུ་གེ། ར་དྲི་མ་ཞིམ་པོ་འདུག་ས་ད། ར་དྲི་མ་ཁ་ཤས་ཅིག་སྐྱག་པ་ཁ་ཤས་ཅིག་ངས་པེག་བྱིན་ཁྱོད་བཏང་དགོས་ཅེ། པེ་རིས་ལ་ཁྱི་ལས་འོ་ཉན་པ་ཁྱོད་ལ་འགྲིག་ར། ད་ང་ཚོ་སྐབས་ཐུག་རེད། ད་དེ་ནི་པ་ཤེས་རབ་གླིང་དང་མ་འདི་ཆ་ས་ད་དེ་ཡ་བིར་རང་ཅག་ལོ་འགྲོ་གོ། ཀོན་ཕི་ཌེན་ཊི་ད་ག་ལི་ག་ལི། ཕ་གི་པེ་ར་ག་ལའི་ཌིང་བྱེད་ར། ཁ་སང་ཡིན་ང་ཚོ་ལེན་པ་ཡ་པེ་ར་ག་ལའི་ཌིང་བབས་ངེས་ཅེས་མི་འདུག་ག་ཅི་བྱ་དགོས། པེ་ར་ག་ལའི་ཌིང་ད་ཆོམ་ར། ཆོམ་ནི་པེ་ར་ག་ལའི་ཌིང་བྱེད་མཁན་ཅིག་གྲོངས་འདུག་ཨ། ད་དེ་ནི་བརྡབ་ཀྱི་ཡ། སྐེད་པ་ལྟ་ཡ་དེ་ཚོ་ཡག་པོ་ཅིག་ལྟ་ཡོད་ས་མ་ར། ཁོ་མ་ཤོར་ཤེ་ར། ཨ་ནི་ཁོ་གྲོངས། ཁོ་གྲོངས་ར་ཉི་མ་གཅིག་གཉིས་མྱ་ངན་འདྲ་བོ་ཅིག་རེད་འདུག་ཨ། ཁ་སང་ཡིན་ན་མྱ་ངན་རེད་ཤག་ད་དེ་རིང་ཡིན་ན་མྱ་ངན་རེད་ཤག་མྱ་ངན་ཉི་མ་གཉིས་པ་རེད་ཤག་ལན་ཆེ། ཨོ་ཀེ་ད་let's go. ཨ་ནི་དེ་ནི་ཕ། ད་དེ་རིང་ཏིང་ཏིང་ལ་ཁ་ལག་ཟ་གི་འགྲོ་ཡ། ཏང་ཏང་། འདི་ཁ་ཚ་ནི། ང་ཁོ་རྒྱལ་མཚན་བི་ཟི་ཞིག་ད་མ་ཇུན་ཊི་ལ་དང་བིར་ལས་མི་འདུག་ཡེ་ལུ་རོར་ཚང་མ་རྒྱ་གར་རེད་ད། ག་བ་ལྟ་ན་ཊུ་རི་སི་རྒྱ་གར། ང་རང་ཚོ། ཉི་མ་ཡིན་ན་ང་ཚོ་ག་བ་འགྲོ་ན་བོད་པ་ཡོད་ན་མི་འདུག་ག་བ་འགྲོ་ན་རྒྱ་གར་རེད། རྒྱ་གར་ལུང་པ་ར་མ་ཤི་ནི། ཧམ་པ། རྒྱ་གར་ལུང་པ་ལ་དེ་རྒྱ་གར་འདུག་ཇ་གཅིག་ཉོས་ཀབ་བཞི་དུམ་བུ་འདུག་ལ། ག་རེ། ཇ་གཅིག་ཉོས་ར་མི་བཞི་དུམ་བུ་འདུག་ལ། ཨ་ལེ། ཨོ་ད་ཅག་གོ་ཆོད་མ་དང་ཨ་ཅག་ག་རེ། མེད་ང་ཤེས་ཀྱི་འདུག་ང་སྐྱོ་སྐྱོ་ཅིག་ཕར་འཐེན་པའི་སྐད་ཆ། ཁྱོད་ལ་ཕར་འཐེན་པའི་སྐད་ཆ་ཕར་ཆོད་ལ་ང་འདུག་ལ་འདི་ཆོ་ག་རེ་འདུག་ཁྱོད་ཕར་ཆོད་འདི་དག་ཤོད་ང་གཉིས་ཀ་ལྟ་བུ་རེད། འོ་དེ་སུ་སུ་སྤེ་སི་ག་ལ་ཕར་འགྲོ་ཁོང་ཚོ་ཨེ་ཇེ་སི་འདུག་ཁོང་ཚོ་ཁོ་རང་ཨེ་ཇེ་སི། ཕར་ཆོད་ནི་མོ་ཊ་ལས་ར་ངས་ཨེ་འདྲས་ཕྱིན་པ་ཁོ་ལ། ཨ་ཅག་ཚོ་དེ་དག་ལ་ང་རིག་ར་དག་ལ་ང་རང་གཉིས་ཆ་རིག་ར་དག་ལ། ངས་སཔོར་ཊི་བྱེད་ཡིན་པའི་སྐད་ཆ་རེད་ད། ཁོ་ལ་ལང་ཀ་ལབ་ཡིན་པའི་ཨེ་འགྲོ་འགྲོ་བྱེད་ཡིན་པ། དུམ་ཏ་ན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 ་དུམ་ཏ་ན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 ་དུམ་ཏ་ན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 ། तेरा ही जादू चला हर जगह। ད་དེ་འདྲ་འདི་རང་འདི་ར་ཁྱོ། ལོ་ཡ་མ་ར། གྲྭ་བ་འཛུལ་ས་འདུག་ལ་སོ་དེ་འཛུལ་འགྲོ་ཡ་ཡིན་ས། ད་དཀོན་མཆོག་ང་ཚོ་འགྲོ་ཆོག་ར། ཨ་ཁུ་དོན་གྲུབ། ཨ་ཁུ་དོན་གྲུབ་ལས་གོ་ར་ང་ཏག་ཏག་དངོས་གནས་འོ་ར་དོན་གྲུབ་ར་ངས་གི་ཅིག་སྦག་སྦག་བཏང་ངེ། ཨ་ཁུ་དོན་གྲུབ་རང་རེད། གོལ་ཀབ་ད། हर जगह। འོ་དེ་སྒང་དེར་ཁ་ཚ་ཚོང་ཁང་རྫིག་པོ་ཅིག་འདུག་ཡ་ཡ་སྦག་སྦག་ཡ་ཁྱི་བ་འགྲོ་ཅིག་གོ། འདི་ལས་མེད། འདི་མ་རེད། འདི་ཡ་འདི་པ་རུ་དེ་ནོ། Right, left, left turn. Turn, turn, turn. འོ་འདི་ག་ཁྱེད་འདི་ག་ཟ་ཡར་དུ་ཟ་དུ་ས་ར། ཨ་མ་ཀྱེ། ང་གཡུག་འགྲོ་བྱེད་ཀྱི་ཕོན་ཅིག་དང་མ་འགྲོ་ས། འོ་འདི་ཡ་ཙ་ཡ་ཙ་ཙ་ཙ། ང་ད་བེད་ཁོ་ར་རྒྱབ་ལ་སླེབས་ས། ཨ་ཁོ་ཁོ། འོར་ཁོ་དེ་ཁ། ང་ད་མ་རི་ཚ་ས་རྒྱབ་རྒྱབ་སླེབས་ས། ཤི་ག་ད་ང་ལེར་དེ་ཁྱི་དེ་སྐྱོང་ཤི་ག་རེད། འདི་ཟ་ཁང་འདི། འདི་BTS ཀོ་མུ་ནི་ཊི་ག་ལ་སོ། ཀོ་མུ་ནི་ཊི་ག་ཅིག་ལ་སོ། སོ་སའི་ཊི། ཨ་མ་སུ་ཏ། དེ་ད་གནམ་གཤིས་གྲང་རོ་གྲང་རོ་འགྲོ་དེ་ལ་སོ། དེ། འཁྱག་འདུག་འཁྱག་འདུག་ལ་སོ། ཕ་གི་བཱ་སི་ཀེ་ཊི་གྷ་རའུན་ཌི་འདིར་ད་ར་སྒོར་གཞས་གྲྭ་ཚང་། དངོས་གནས་ཁོ་རང་ཞིམ་པོ་འདུག་ད་ཡང་། མོག་མོག་ཡོད་ཡོད་ཞིམ་པོ་བྱུང་སོང་ང་ནི། Hi doggy. How are you? ཨང་གི་ཞེས། ཞེ་ན་ངོ་མེད་ལ། ང་རང་ཞེ་ན་ཚ་བོ་ཡོད། ད་དེ། བབ་གི་ད་བཱ་སི་ཀེ་ཊི་གྷ་རའུན་ཌི། ད་གནམ་ལ་ད་པེ་ར་གྷ་ལའི་ཌིང་བྱེད་མཁན་ཅི་ཡོད་མ་རེད། ཨོའི་ད་ངས་ཞྭ་མོ་སྤྲད་མ་ཤེས། བོད་རྒྱལ་དར་དང་རྒྱལ་དར། དར་ལྕོག་མར་དར། འདི་ལ་བོད་རྒྱལ་དར་ལབ་དགོས་རེད། འདི་ལ་བོད་རླུང་རྟ་ལབ་དགོས་རེད། འདི་རིང་པོ་ཅིག་འདུག་འོ་དེ་ལ་བོད་དར་ལྕོག་ལབ་དགོས་རེད། ང་ཚོ་བོད་པ་དེ་ཚོ། ལས་སླ་པོ་ཧ་གོ་གི་མི་འདུག་ཡ། དཀའ་ལས་ཁག་པོ་མེད། ང་མིག་སྤུ་བཟོ་བར་འགྲོ་ཡིན་ལབ་དུས་མིག་སྤུ་མ་རེད་ད། འདི་གཟི་མ་རེད། མིག་སྤུ་ལབ་ན་འདི་རེད། འདི་ཟིལ་མ་གཟི་མ་གཟི་མ། ཨ་ནི་རླུང་རྟ་ལབ་ན་ཆུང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 ་ཅིག་ད་ཀ་ལར་ཕུལ་ལྔ་ཅིག་ཡོད། འོ་དེ་རླུང་རྟ་ཟ། དར་ལྕོག་ལབ་ན་དཀྱིལ་མ་ལ་དར་ལྕོག་ཆེན་པོ་ཅིག་བསླང་གི་འདུག་དར་ཤིང་། འོ་དེ་ལ་ཟ། བོད་ཀྱི་རྒྱལ་དར་འདི་ལ་བོད་རྒྱལ་དར་ཟ། ཧ་གོ་ས། མིང་གསུམ་དེ་དྲན་པ་མ་བརྗེད་ཧ་གོ་ས། ཡ་ཡ་ཚང་མ་ལ་ད་སྟོན་གི་སྟོན་གི་ཆུ་དེ་ནི་མ་འགྲོ་གོ་ད། ཁོ་རང་གཉིས་འགྲོགས་འདྲེས་ཀྱི་ཅིག་འགྲོ་དེ་ཤི། ཡུ་ཊུབ་པར་སྐད་གྲགས་ཚ་བོ་གཉིས་སླེབས་ཤིག་སྐད་ངའི་མདུན་ལ། ད་དེ་སི་པེ་ཤལ་པོ་དེ་ད་དེ། སྟོབས་བཅུ་ལ་ལུགས་ཤིག་སྟོབས་བཅུ་ལ་མ། ག་ཡེ་མ་ནི། ནང་གི་ནོར་བུ་རེད། ད་དེ་རིང་ང་ཚོ་ཀྲིང་མོ་དང་ཨན་ཌ་ཀ་རི་རེད་ལ། ཨོ་རི་ཇི་ནལ་ཨན་ཌ་ཀ་རི་རེད་ད། Made by my mama.